ད་ལྟ་ད་བོད་རིགས་ཚོ་ཅིག་ཐུག་ཡག་བྱས་འདུག་ས་རེད། ད་ནས་ངས་ཅིག་སྐད་ཆ་བཤད་པ་དེ་རེད། ཁ་སང་སྐད་ཆ་མང་པོ་བྱུང་ཚར་རེད། ད་ལྟ་ང་ཚོ་བོད་མི་རིགས་ཅིག་ད་ཁྱད་ཆོས་ཟེར་ནས་མི་འདུག་ང་ཚོ་པའི་ཕྱི་ལ་ངོམ་ཡག་ཟེར་ནས་པའི་ནང་གི་སོ་སོ་པའི་སེམས་ཀྱི་ཞི་བདེ་བཟོ་ཡག་གང་ལྟར་ད་སངས་རྒྱས་པའི་ཆོས་འདི་སངས་རྒྱས་པའི་ལྟ་གྲུབ་འདི་ཞེ་པོ་ཅིག་འདི་རེད་ཤག་ཁ་གསལ་ལབ་རྒྱུ་བྱུང་། ཨ་ནི་སངས་རྒྱས་ཀྱི་ལྟ་གྲུབ་སྐོར་ལ་བཤད་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་ད་བོད་པ་ཡག་ཤོས་ཆགས་བསྡད་ཡོད་རེད། འཛམ་བུ་གླིང་སུ་གང་ལ་ཡོད་མ་རེད། ཨ་ནི་ཁ་སང་ལབ་པ་ནང་བཞིན་རེད། བོད་པའི་སྐད་ཡིག་འདི་ཞེ་པོ་ཅིག་རླབས་ཆེན་པོ་རེད་འདུག་ག་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཟེར། ཨ་ནི་གཞན་དག་ད་དམིགས་བསལ་ང་ཞེ་དྲག་ཤོད་ཡག་སྐད་མེད། ང་ཚོ་ད་བོད་རིགས་ཀྱི་ས་ཁུལ་ལུང་པ་འདྲ་མི་འདྲ་ག་པར་ཡོད་པ་ཡིན་ནའི་ང་རང་ཚོའི་ལུས་པོ་འདི་ཤ་ཁྲག་རུས་གསུམ་འདི་བོད་ལ་སྐྱེས་པ་ཡིན་ནའི་འདྲ། བོད་ཀྱི་ཕྱི་ལོགས་ལ་སྐྱེས་པ་ཡིན་ནའི་ད་ལྟ་ང་རང་ཚང་མ་ལོ་ཤ་ཁྲག་རུས་པ་འདི་རྒྱུད་པ་ཡོང་ས་དེ་བོད་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚོ་སྐྱེས་ནས་མ་ཤི་བར་དུ་བོད་པ་བོད་པ་ཟེར་ཡག་གི་མིང་དེ་ཟུབ་ཡག་སྐོར་ཁྱོན་ནས་ཡོད་མ་རེད། བྱས་ཙང་ཨེ་ནི་ང་རང་ཚོ་བོད་པའི་ཅིག་དངོས་གནས་མི་རིགས་ཆོས་དང་རིག་གཞུང་སྐད་ཡིག་གང་གི་ཆ་ནས་སུ་གཅིག་ལ་སྨོན་མི་དགོས་པ་ཅིག་ཡོད་བསྡད་པ་འདི། བར་སྐབས་ད་ང་ཚོ་དཀའ་ངལ་ཆེན་པོ་འཕྲད་བྱས་དེ་འདྲ་ཞིག་རེད། ད་དཀའ་ངལ་འདི་གནམ་གཤིས་འཁོར་བསྡད་པ་བཟོ་འདྲ་ཞིག་རེད། ག་རོ་ཅིག་ཡ་གནམ་གཤིས་འཁོར་བྱས་དྲག་ཆར་བཏང་ཡག་རོ་སེར་གཏོང་ཡག་བཟོ་རོ་ཡང་ག་ལེ་ནས་ཡང་མེད་པ་དྭངས་འགྲོ་རེད། བྱས་ཙང་ང་རང་ཚོ་འཛམ་བུ་གླིང་ག་ས་ག་ལ་བལྟས་པ་ཡིན་ན། སྔ་ལོ་དུས་རབས་20པའི་ནང་ལ་ཡ། ཡུ་རོབ་ལུང་པ་ལ་ལྟོས་དང་། དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། དམག་འཁྲུག་ཞེ་པོ་ཅིག་ལངས། མི་མང་པོ་ཞེ་པོ་ཅིག་ཤི་ཡོད་ད། ཡིན་ནའི་ཁོ། དུས་ཚོད་ཁོ་རྟག་པ་བརྟན་པ་ཅིག་བསྡད་ཀྱི་ཡོད་མ་རེད། ཁོ་འགྱུར་འགྲོ་གི་ཡོད་རེད། བྱས་ཙང་ཀ་ང་ཚོ་ཤར་ཕྱོགས་ཨེ་ཤེ་ཡ་ཤར་ཕྱོགས་ལུང་པའི་ནང་ལ་ཆ་བཞག་ནས་ཁོ་དུས་ཀྱི་འགྱུར་བ་ཟེར་ཡ་དེ་ཁོ་རང་བཞིན་གྱིས་ཡོང་ཡག་ཅིག་རེད་མ་གཏོགས་རྟག་པ་བརྟན་པ་ཁྱོན་ནས་ཡོང་མ་རེད། རེད་བ། ཨ་ནི་ལྷག་པར་དུ་ཡ་རྒྱ་ནག་རང་གི་གནས་ཚུལ་ཆ་བཞག་ནས། སྔ་མོ་མའོ་ཙེ་ཏུང་ཡོད་པའི་སྒང་གི་དུས་རབས་གཅིག་བྱས། དེ་ནས་ཏེང་ཞའོ་ཕིང་གི་དུས་རབས་གཅིག་བྱས། དེ་ནས་ཅང་ཙེ་མིན་གྱི་དུས་རབས་གཅིག་བྱས། དེ་ནས་ཧུའུ་ཅིན་ཐའོ་དུས་རབས་གཅིག་བྱས། ད་དེ་རིང་ཁ་སང་ཞི་ཅིན་ཕིང་གི་དུས་རབས་རེད། ཙང་དུས་རབས་སོ་སོ་སོ་ལ་ཡ་རྩ་ཁྲིམས་གཅིག་རེད། གུང་ཁྲན་ཏང་གཅིག་པ་རེད་དེ། ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་ག་ང་ཚོ་ལྷ་ས་ཁུལ་ལ་ཡོད་མཁན་མི་དེ་འདྲས་མར་རྒྱ་ནག་ལ་མར་ཕྱིན་བྱས། ཨོ་དེ་འདྲས་ཀྱི་ང་ཡ་མཐོང་ཚུལ་དེ་འདྲས་བཤད་མཁན་བྱུང་། ལྷ་ས་ཁུལ་ལ་ཡ་དཔེ་ཞེད་སྣང་བྱས་བསྡད་དགོས་རེད། རྒྱ་ནག་ལ་དེ་རིང་ཁ་སང་ཅིག་ཟ་ཁང་དང་ཅིག་ཇ་ཁང་དེ་འདྲའི་ནང་ལོགས་ལ་ཡ་ཅིག་རྒྱ་ནག་དཔོན་པོ་ཚོ་སྐྱོན་བརྗོད་བྱེད་ཡ་དེ་འདྲས་ལ་ཞེད་སྣང་ཁྱོན་ནས་བྱེད་ཀྱི་མི་འདུག་དེ་རྒྱ་ནག་ནང་ལ་ཅིག་ང་ཚོ་བོད་དང་མི་འདྲ་གི་ཞེ་པོ་ཅིག་དེ་འདུག་ད་རང་དབང་ཟེར་བ་རེད། ཨོ་དེ་འདྲ་འདུག་ཟེར་ནས་ང་དེ་འདྲ་བཤད་མཁན་བྱུང་། ཅེས་གང་ལྟར་དུས་ཡུན་ལོ་ད་70ལྷག་ཙམ་དེ་རིང་ལ་འགྱུར་བ་ཞེ་པོ་ཕྱིན་ཡོད་རེད། སྔ་མོ་54ལོ་ལ་ང་རྒྱ་ནག་ལ་ཕྱིན་པ་རེད། དེ་དུས་མི་གེ་རྒྱ་ནག་པེ་ཅིན་རང་ལ་ཡ་ཕལ་ཆེར་ལོ་ཟླ་བ་ཕལ་ཆེར་ལྔ་དྲུག་ཅིག་བསྡད་པ་རེད། ཨེ་དེ་ནས་མངའ་སྡེ་ཆེ་ཁག་དེ་འདྲ་ཁ་ཤས་ལ་ཕྱིན་ཡོད་རེད། ལྟ་སྐོར་བྱས་བྱས། ཙང་དེ་དུས་ གུང་ཁྲན་ཏང་ཡོན་འདི་ཚོ་གྲས་དངོས་གནས་དཔེ་སྒེར་དོན་མ་འདྲེས་པ། མི་མང་རང་གི་དོན་དག་ལ་ཡ་བསམ་བློ་གཏོང་མཁན་ཡིན་མདོག་ཁ་པོ་ཞེ་དྲག་ཡོད་རེད་ད། ང་ཡི་དེ་དུས་མོས་པ་རུ་ཞེ་དྲག་བྱུང་། གུང་ཁྲན་ཏང་ཡོན་ཡིན་པ་དེ་ཚོའི་གྲས་དེ་ང་ཚོ་སྐད་ཆ་བཤད་པ་ཡིན་ནའི་ཁོ་རང་དངོས་གནས་ཅིག་ད་དོན་དག་ཡོད་པ་ཅིག་སྐད་བཤད་ཀྱི་རེད། ཏང་ཡོན་མེད་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་སྐད་ཆ་འདྲ་ཆགས་པོ་རུ་ཅིག་སྤམ་པོ་རུ་བཤད་བསྡད་མ་གཏོགས་ཅིག་དོན་དག་སྒང་ལ་ཞེ་དྲག་འགྲོ་གི་མི་འདུག་ག། མི་གཅིག་ཁོ་རང་ཚོ་གཞིས་ཁོག་མིན་འགྲོ། ཞེས་ང་དེ་འདྲའི་མཐོང་ཚུལ་བྱུང་། ཨེ་ནི། རྐང་གཅིག་དེ། དེ་དུས་ང་ཡ་སྣེ་ལེན་བྱེད་མཁན་དེ། ད་ལྟ་མི་རིགས་ལས་ཁུངས་ཀྱི་ཨུ་ཡོན་ལྷན་ཁང་ས་གཅིག་གི་དེ་ཡང་ད་ལིའུ་ཀེ་པིན་ཟེར་བརྗོད། ཁོ་རང་རྒྱ་རིགས་ཁ་ཆེ་རེད། གུང་ཁྲན་ཏང་ཡོན་ཡིན་དེ་ཡིན། ང་གཉིས་ཟླ་བ་ཁ་ཤས་འདུག་མཉམ་དུ་གཤིབ་བྱས། མི་ཡག་པོ་ཞེ་པོ་ཅིག་ཁོང་གིས་ཅིག་རྒྱ་ནག་གི་གསར་བརྗེ་ག་འདྲས་སེ་བྱུང་བ། ཨོ་དེ་འདྲས་ཀྱི་ལོ་རྒྱུས་ང་ཞིག་བཤད་ཀྱི་རེད། ང་ཡང་དཔེ་ཡིད་རུ་འཕྲོག་བྱས། དེ་དུས་མི་སྒེར་པེ་ཅིན་ལ་ཡོད་དུས་ཙང་ནས་ང་གུང་ཁྲན་ཏང་ཡོན་ལ་འཛུལ་གྱི་ཡིན་བྱས་པ་ཡིན། དངོས་གནས་ཅིག་ག་སོགས་རེད་པས། རང་ཁེ་མ་བསམ་ནས། མི་མང་རང་གི་ཞབས་འདེགས་སྒྲུབ་མཁན་ཅིག་ཞེ་དྲག་ཡིན་མདོག་ཁ་པོ་ཡོད་རེད། ཨ་ནི་མའོ་ཙེ་ཏུང་། ང་མི་གི་པེ་ཅིན་ལ་བསྡད་པའི་རིང་ལ་ང་ཚར་མང་པོ་ཐུག་ཡོད་རེད། དངོས་གནས་ཅིག་རིམ་པས་ཀྱི་མའོ་ཙེ་ཏུང་དང་ངའི་འབྲེལ་བ་དེ་ཧ་ལམ་པཱ་ལགས་དང་སྤུ་གུ་བཟོ་འདྲ་ཅིག་ང་བྱམས་པོ་ཞེ་དྲག་བྱེད་ཀྱི་ཡོད། ངས་དངོས་གནས་ཅིག་ད་མའོ་ཙེ་ཏུང་ཨ་ནི་པའི་ཞིང་པ་སྐྱོ་པོ་ཅིག་ནས་ཨ་ནི་ད་ག་ཅིག་ད་ག་ད་མི་མང་གི་དོན་དག་ལ་ཡང་དཀའ་ལས་ཞེ་པོ་བརྒྱབ་ཤོག་ཅིག་ཆགས་བསྡད་དུས་དངོས་གནས་དེ་གསར་བརྗེ་བ་དངོས་གནས་ཅིག་པའི་སྙིང་སྟོབས་ལྡན་པ་ཅིག་ལ་ཡང་ང་མཐོང་བསྡད་ཀྱི་ཡོད། བྱས་ཨེ་ནི། འདུག་ཟེར་ནས། དཔེར་ན། ང་པེ་ཅིང་ལ་མར། 54ལོ་ལ་མར་ཕྱིན་པ་རེད། 55ལོ་ལ་ཡར་ལོག་ཡོང་བ་རེད། ང་ཡར་ལོག་ཡོང་དུས། ཀོང་པོ་ལ་ཡར། དེ་དུས་ལྷ་སའི། ད་ཀྲང་གོ་ཧྭ། དེ་དྲུང་འཁོར་འདི་མ་རེད་པས། དྲུང་འཁོར་ནོར་རྒྱས་ས་འདི་མ་རེད་པས། རེད་པ་ཡ། ད་རང་རྒྱུས་ཡོད་རེད་པ། ད་རབ་སྒང་ལགས་ད་ཁྱེད་རང་ཚོའི་གྲས་ཕལ་ཆེར་རྒྱུས་ཡོད་རེད། ཀྲང་གོ་ཧྭ་ཡོད་པ། སི་ལིང་ཡོན་ཀྲང་གོ་ཧྭ། བྱས་བྱས་ཨེ་ནི། ཁོང་ལྷ་ས་ནས་མར་པེ་ཅིན་ནས་མར་འགྲོ་གི། ང་པེ་ཅིན་ནས་ཡར་ཡོང་གི་ཡོད་རེད། ང་གཉིས་ཀོང་པོའི་ནང་ཐུག་སོང་། ངས་ཀྲང་གོ་ཧྭ་ལ་ལབ་ཡིན། ན་ནིང་ང་དེ་ནས་མར་པེ་ཅིང་ལ་ཕྱིན་པའི་ཁ་ཐུག་ལ་ཡ་གཅིག་གི་སེམས་ལ་དོགས་པ་དང་ཞེད་སྣང་ཅིག་ཡོད་པ་ཞིག་མར་ཕྱིན་པ་ཡིན། ད་ད་ལོ་ཡར་ལོག་ཡོང་པའི་ཁ་ཐུག་ལ་སེམས་ལ་ད་དོགས་པ་ཁྱོན་ནས་མེད་པ་བྱས་པས་ད་རེ་བ་ཆེན་པོ་ཅིག་དང་ཡིད་ཆེས་ཆེན་པོ་བྱས་བྱས་ཡར་ལོག་ཡོང་གི་ཡོད་ད་ཟེར་ནས་ངས་དེ་འདྲ་ལབ་ཡིན། དངོས་གནས་རང་ཅིག་གུང་ཁྲན་ཏང་གི་ཅིག་འགོ་ཁྲིད་པའི་འོག་ལ་ཡ་ང་ཚོ་བོད་འདི་དེང་རབས་ཅན་ཅིག་ལ་ཡ་ཡག་པོ་ཅིག་བསྒྱུར་ཐུབ་ཡ་ཅིག་གི་ང་དེ་དུས་གོ་རོ་གདེང་ཚོད་ཅིག་ཡོད། ཨོ་དེ་འདྲ་རེད། དེ་འདྲ་ཅིག་གི་ད་དུས་ཚོད་བྱུང་བ་རེད། དེ་ནས་ཕལ་ཆེར་མའོ་ཙེ་ཏུང་ད་ག་ལེ་ག་ལེར་ཡ་ཅིག་དངོས་གནས་ཅིག་མི་མང་གི་ད་བསམ་བློ་དང་ཅིག་དེ་ཚོའི་གྲས་དེ་ཏོག་ཙམ་ཐག་རིང་རུ་ཕྱིན་པའི་བཟོ་འདྲ་ཅིག་ཨེ་ནི་དབང་ཆ་ཁོ་རའི་སྒང་དུ་ཕྱིན་བྱས། ཨེ་ནི་མཐའ་མ་རིག་གནས་གསར་བརྗེ། འོ་ད་མགོ་ལོག་ཞིབ་ཟེར་ཡ་དེ་བྱུང་བ་རེད། དེ་ཚོའི་གྲས་དེ་གང་ལྟར་དབང་ཆས་ཨེ་ནི་ག་ཚོད་ད་མི་དཔེ་སྨྱོན་པ་ཆགས་པའི་བཟོ་འདྲ་ཅིག་ཨེ་ནི་ཕྱོགས་གཅིག་ནས་ཨེ་ནི་ཁོང་ཚོ་གཅིག་ད་གང་ལྟར་དཔེ་ག་ཤོག་རེད། གནས་ཚུལ་གསལ་པོ་ཁྱོན་ནས་མ་བཟོས་བྱས་བྱས་གནས་ཚུལ་ག་རེ་ཡིན་ནའི་བཀག་སྡོམ་བྱས་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ངས་དེ་རིང་ཁ་སང་རྒྱ་མི་འདི་ལ་ཐུག་པའི་ཁ་ཐུག་ལ་ངས་འདི་བཤད་ཀྱི་ཡོད། ཨ་ནི། རྒྱ་ནག་མི་མང་དུང་ཕྱུར་10་ལྷག་ཙམ་ཡོད་རེད། འདི་གྱད་འདི་གི་དངོས་ཡོད་གནས་ཚུལ་ཤེས་ཡག་གི་ཐོབ་ཐང་ཡོད་རེད། ཨ་ནི་དངོས་ཡོད་གནས་ཚུལ་ཤེས་པ་ཡིན་ན། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ཨ་ནི་གསང་བ་བྱས་བྱས། གནས་ཚུལ་ག་རེ་ཡིན་ནའི་ཕ་གི་ཕྱི་གསལ་ནང་གསལ་མ་བཟོས་བྱས་གསང་བ་བྱེད་བསྡད་དེ། མི་མང་ལ་ཡ་ཨ་ནི་ཐོབ་ཐང་སྤྲད་དགོས་མ་རེད་ད་ཟེར་ནས་ངས་འདི་འདྲ་བཤད་ཀྱི་ཡོད། ས་འདི་འདྲ་ཡིན་དུས་གང་ལྟར་ཅིག་གཅིག་སྡུད་རིང་ལུགས་ཀྱི་ཐོག་ནས་ཅིག་གསར་འགྱུར་དེ་ཚོའི་གྲས་དེ་དཔེ་བཀག་སྡོམ་བྱེད་བསྡད་པ་འདི་གིས་ཨ་ནི་གང་ལྟར་ཅིག་དཔེ་དངོས་ཡོད་གནས་ཚུལ་རུལ་འགྲོ་ཡ་དང་དངོས་ཡོད་གནས་ཚུལ་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པ་དེ་ཚོའི་གྲས་དེ་ཨ་ནི་དཔེ་མཐོ་རིམ་གྱིས་མ་ཤེས་པ་དང་ཡང་ན་མ་ཤེས་མདོག་མདོག་བྱས་བྱས་དེ་འདྲ་གི་ཐོག་ནས་ཨ་ནི་གང་ལྟར་དཀའ་ངལ་ཞེ་པོ་འཕྲད་ཡོད་རེད། བར་སྐབས་བར་ང་རྒྱ་མི་ལ་ཐུག་གི་ཡོད་རེད། ད་ངས་ལ་ད་ངས་སྐད་མགོ་འཕྲོས་ཏེ་བཤད་ན་ཡག་ས་དེ་དུས་ནི། དམར་པོའི་རིང་ལུགས་རང་ལ་ཆ་བཞག་ན། མར་ཁེ་སི་གི་ལྟ་གྲུབ་འདི་ཁོ་རང་དངོས་གནས་ཅིག་དེའི་ཚེ་དེའི་དུས་ཡུ་རོབ་ནང་ལ་ཡ་ཨ་ནི་འཕྲུལ་ལས་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡ་ཅིག་ཆགས་ཡོང་དུས་ཙང་ནས་བཟོ་པ་ཚོ་དམིགས་བསལ་གྱི་དཀའ་ངལ་འཕྲད་བསྡད་ཡ་ཅིག་བཤུ་གཞོག་ཞེ་པོ་ཅིག་མྱངས་ཡ་ཅིག་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ཀརལ་མར་ཁེ་སི་གིས་བཟོ་པའི་གྲལ་རིམ་གྱི་ཐོབ་ཐང་སྐོར་ལ་ཡ་ཨ་ནི་ཁོང་གིས་རྩོད་པ་རྒྱག་ཡ་ཅིག་གི་འདུག་བྱུང་བ་རེད། དེ་ཡང་དག་པ་རེད། དེ་དུས་ཀྱི་ད་འབྱོར་ལྡན་དང་ཅིག་གི་རྒྱལ་པོ་དང་རྒྱལ་མོ་དང་ཟེར་ཡ་དེ་ཚོ་གྲས་ཀྱིས་ད་བཟོ་པའི་གྲལ་རིམ་བཤུ་གཞོག་བཏང་ཡ་བྱས་ཏེ་ཞེ་པོ་ཤུགས་ཆེན་པོ་ཡོད་པ་བྱས་ནས་མར་ཁེ་སི་ཨ་ནི་ཁོང་གིས་ད་གང་ལྟར་ཅིག་བཟོ་པའི་གྲལ་རིམ་གྱི་ཐོབ་ཐང་སྐོར་ལ་ཡ་ཁོ་རང་གི་འབོད་སྒྲ་བསྒྲགས་ནས་དེ་བྱུང་བ་རེད། ཨ་ནི་ཁོང་གི་དཔལ་འབྱོར་གྱི་ལམ་ལུགས་འདི་ཚང་མ་ཆ་སྙོམས་དགོས་རེད་ཟེར་བཤད་ཀྱི་ཡོད་རེད། བཤད་པ་རེད། དེའི་དེའི་ཆ་ནས་ང་རང་ཆ་བཞག་ནས་ད་ལྟ་མ་རྩའི་རིང་ལུགས་དང་སྤྱི་ཚོགས་རིང་ལུགས་བྱས་ན་ང་སྤྱི་ཚོགས་རིང་ལུགས་ལ་དགའ་ཡོད། རེད་ད། ང་ཚོ་སེམས་ཅན་ཐམས་ཅད་ཟེར་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཞིག་ཚད་མེད་བཞི་ང་ཚོ་ཉམས་ལེན་བྱེད་དགོས་རེད་བ། དེ་དེ་འདྲ་ཡིན་དུས་དཔལ་འབྱོར་གྱི་ལམ་ལུགས་ཆ་སྙོམས་བྱུང་ན་དེ་ཡག་གི་རེད་བ། ཕྱུག་པོ་ཞེ་པོ་ཅིག་ཕྱུག་པོ་ཆགས། དབུལ་པོ་དབུལ་པོ་ཁོ་རང་འདུག་བསྡད་བསྡད་དེ་མ་འགྲིག་པ་རེད་བ། ས་དེ་འདྲ་ཡིན་དུས་སྤྱི་ཚོགས་རིང་ལུགས་ཟེར་དེ་དཔེ་ཡག་པོ་རེད། དེ་དུས་ང་དེ་དུས་ད་ལྟ་ཡིན་ནའི་ང་སྤྱི་ཚོགས་རིང་ལུགས་ལ་མོས་པ་ཡོད། ད་འདུག་ཟེར་ནས་ག་ལེ་ལ་ཡ་ཨེ་ནི་ཅིག་རིག་གནས་གསར་བརྗེ་དང་དེ་ཡི་དེ་བྱུང་བྱས་ཨེ་ནི་གང་ལྟར་ཅིག་གུང་ཁྲན་ཏང་གི་དབང་ཆ་ཁོ་ར་མ་གཏོགས་མི་མང་གི་བདེ་དོན་ལ་ལྟ་ཡ་དེ་ཕལ་ཆེར་ཞེ་དྲག་མ་བྱུང་བཟོ་ཅིག་རེད། དེ་འདྲ་གི་རྐྱེན་པས་ཨེ་ནི། ཐེ་ཡན་མེན་གྱི་དྲུག་བཞི་གནད་དོན་འདི་དྲུག་བཞི་ཡིན་པ་ཡོད་པ་རེད། དེ་གནད་དོན་འདི་བྱུང་བ་རེད། དེ་ནས་ཨེ་ནི། དེའི་གོང་ལ་ཡ། ཏེང་ཞའོ་ཕིང་གི་དུས་རབས་དེ། ཏེང་ཞའོ་ཕིང་ཕྱི་རྒྱལ་ཁ་ཤས་ལ་ཕྱིན་བྱས་ནས་ཨེ་ནི། གང་ལྟར་ད་དངོས་པོ་ཡར་རྒྱས་འགྲོ་ཡ་དེ་དགོས་ཀྱི་འདུག་བསམ་པ་དེ་འདྲས་ཀྱི་ཐོག་ནས་ཨེ་ནི། དེ་དུས་ཡང་ད་མོ་དེ་ཏེང་ཞའོ་ཕིང་གིས་དེ་ལབ་རེད་བ། ཞི་མི་དཀར་པོ་ཡིན་ནའི་འགྲིག་གི་ནག་པོ་ཡིན་ནའི་འགྲིག་གི་ཙི་ཙི་འཇུ་ཐུབ་ན་ད་ག་འགྲིག་གི་ཟེར་ལབ་རེད་བ། བྱས་ནས་ཨེ་ནི་གཞུག་གུ་ཞི་མི་ནག་པོ་དེ་མང་པོ་ཞེ་པོ་ཆགས། ཞི་མི་དཀར་པོ་ཞེ་དྲག་མེད་པར་ཆགས་བྱས་དེ་འདྲ་ཆགས་པ་རེད། ད་ལྐོག་ཟ་རུལ་སུངས། ཨེ་ནི་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཅིག་ཆགས་བསྡད་ཡ་དེ། ཏེང་ཞའོ་ཕིང་གི་སྐབས་ནས་ཅིག་དཔལ་འབྱོར་གྱི་སྲིད་ཇུས་ཏོག་ཙམ་ལྷུག་གཏོང་རུ་བྱས། ཨེ་ནི་ཕྱི་རྒྱལ་དང་ཕར་ཚུར་ཅིག་ཚོང་འབྲེལ་བྱས་དེའི་ཐོག་ལ་ཤུགས་བརྒྱབ་ནས་དེ་འདྲ་ཞིག་ཆགས་སོང་། ཤེས་སོང་། ཨེ་ནི་གཞུག་གུ་ཏེང་ཞའོ་ཕིང་མོ་རང་གི་དབང་ཆ་ལ་ཡ་ཏོག་ཙམ་ཉེན་ཁ་སླེབས་ཡོང་དུས་ཙང་ནས་ཨེ་ནི། དེ་ཐེ་ཡན་མེན་གྱི་གནས་ཚུལ་བྱུང་བ་རེད། དྲག་གནོན་བྱས་ཏེ་བྱུང་བ་རེད། དེ་ནས་དེའི་གཞུག་གུ་ཅང་ཙེ་མིན་སླེབས་ནས་ཨེ་ནི། ཚབ་གསུམ་ཟེར་ཡ་དེ། Three Represent ཟེར་ཡ་དེ་བྱུང་བ་རེད། ཨེ་ནི། བཟོ་པའི་གྲལ་རིམ། ཨེ་ནི། ཤེས་ཡོན་ཅན་ཚོ་ཨེ་ནི། ཏོག་ཙམ་གལ་ཆེན་པོ་ལ་བརྩིས་བྱས་དེ་འདྲ་ཞིག་འགྱུར་བ་ཕྱིན་པ་རེད། ཨེ་ད་འདུག་ཟེར་ནས་གང་ལྟར་རྒྱ་ནག་ དུས་ཡུན་འདིའི་རིང་ལ་འགྱུར་བ་ཞེ་དྲག་ཕྱིན་སོང་བ། ཧུའུ་ཅིན་ཐའོ་རིང་དེ་ད་བོད་ལ་ཡ་ཅིག་དངོས་གནས་ཡང་ཅིག་པའི་དྲག་གནོན་བྱས་དེ་ཚོ་དེ་བྱས་པ་རེད། རྩ་བའི་ཅིག་གལ་ཆེ་སའི་ཐོག་ལ་མི་དེ་འཁུམས་བསྡད་པའི་བཟོ་ཞིག་མ་གཏོགས་ཞེ་དྲག་གི་ནུས་པ་ཐོན་པ་གི་བྱུང་མ་སོང་ཨ། ད་འདིའི་གཞུག་གུ་ད་ཅང་ཙེ་མིན་མ་རེད། ག་ས་ཞི་ཅིན་ཕིང་འདུག་ས་སླེབས་རེད། འདུག་ཟེར་ནས་ད་འགྱུར་བ་ཞེ་དྲག་ཕྱིན་ཡོད་རེད།